བརྟན་བཞུགས་དེ་བསྒྲགས་ནས་བཞུགས་ཀྱི་རེད། མི་ག་སུ་རེད། དེ་གསོལ་འདེབས་སྨོན་ལམ་ཡག་པོ་ཞེ་པོ་ཅིག་བཏོན་སོང་། ད་ཨ་ད་བར་དུ་ངས་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཅིག་མི་རིགས་ཚང་མ་ལོག་ལ་ཡ་མི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་བྱེད་ཀྱི་ཡོད། ཨེ་ནི་དེང་སང་འཛམ་གླིང་ནུབ་ཕྱོགས་དང་དེ་འདྲའི་ལས་ཅིག་གི་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན་དེ་ཚོའི་གྲས་ཀྱིས་ང་ཚེ་རིང་པོ་ཡོང་ཡག་ལ་ཅིག་གི་ད་རེ་འདུན་དང་མོས་པ་ཆེན་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་བསྟན་པ་དང་འགྲོ་བའི་དོན་དག་ཅིག་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་པ་དང་བྱེད་ཀྱི་རེད། དེ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གནས་ཆུང་གྲྭ་ཚང་གིས་ད་བརྟན་བཞུགས་གནང་བ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས།